ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ། ད་སུད་སི་ལ་བདེ་པོ་བདེ་པོ་ཕྱིན་འབྱོར་སོང་། ད་ནང་གི་ལས་ཀ་ཚང་མ་ཚར་བྱས་སོབ་སོབ་བྱས་ནས་མར་ཞིག་ཐོན་ལེ་ཡིན་པ། ང་ཚོའི་ནང་བ་དེ་ལ་ཡོད་རེད། མར་དེ་ནས་ཕར་འགྲོ་གི་རེད། དེ་ནས་ཡར་འཛེགས་ནས་དབུགས་ཅིག་ཟ་དུས། བཞུགས་སྒར་རྡ་རམ་ས་ལ་དྲན་བྱུང་བྱས། རྡ་རམ་ས་ལ་གི་ལ་དེ་དྲན་སོང་། ང་ཚོ་སྔོན་མ་ཁང་པ་བསྡད་ས་དེ། Airbnb དེ་བ་ལ་འདུག་ཨ་མ་ཤོད་ལ། འོ་འདི་དྲན་སོང་། ད་འདི་གནམ་གཤིས་ཏོག་ཙམ་ཆོབ་ཚ་པོ་འདྲ་ཞིག་འདུག་ང་ཚོ་ལ་ཕ་གི་ལ་ཡག་པོ་བྱུང་རྒྱུ་དང་ཡག་པོ་མ་བྱུང་རྒྱུ་ག་རེ། ད་སོ་སོ་ལ་ཉམས་མྱོང་བསགས་རྒྱུ་དེ་མི་གཞན་དག་ལ་ཕན་ཐོགས་བྱུང་ན་བསམ་ནས། ངས་དེ་ཅིག་ཞུ་ན་བསམ་སོང་། ཆར་པ་མ་བརྒྱབ་པ་ཤོར་རོ། ཆུ་ཚོད་2་རིང་ག་ལ། ཡར་འཛེག་ཡ་ལི་སྒང་ལ་ཆུ་ཚོད་1་འགོར་གི་རེད། འདུག་སེ་མར་སྐོར་རྒྱག་ནས་བབས་ལེ་རོ། ཆུ་ཚོད་1་དང་ཕྱེད་ཀ་འདི་རེད། དེ་ལ་རྐུབ་བཀྱག་གཅིག་སླེབས་ཡ་ལེ་རེད། ད་དུང་དེ་ནས་ཡར་འགྲོ་ཡ་ཡིན་པ། ད་བདུན་ཕྲག་གཉིས་གསུམ་ཁོ་རང་འགྲོ་སོང་། གོམ་པ་ཡག་པོ་རྒྱག་ཡ་རག་མ་སོང་། ཡ་ཨ་ནི་གཞུག་ལ་ཡིན་ད། ད་ཨ་ད་འདི་དང་ཤོས་འདི་ད་ངས་དང་པོ་ཡག་ག་དེ་འདྲའི་པོ་ཡིན་ཊི་གཉིས་གསུམ་ཅིག་བཤད་ན་བསམ་སོང་ར། ང་ལ་དེ་ད་དང་པོ་དཀའ་ངལ་འཕྲད་རྒྱུ་དེ་མ་བཤད་བྱས་ག་རེ་ཡག་པོ་བྱུང་ཡོད་པ་དེ་ངས་གུཌ་ནིའུ་སི་དེ་ཅིག་ཞུ་གི་ཡིན་ར། དང་པོ་ང་ཚོ་ལ་ད་སྐལ་པ་བཟང་ཤོས་མི་ཚེ་ནང་ལ་ད་རིང་ཐེངས་མ་དང་པོ། ཨ་ནི་ང་ཚོ་འདུག་སེ་བྱས་ནས་ང་ཚོ་ནང་མི་ལབ་ན་འགྲིག་གི་འདུག་ང་ཚོ་གསུམ་ལ་འདུག་སེ་བྱས་ནས་མཇལ་ཁ་རག་ཡོད་རེད། ཨ་ནི་ཧ་ལས་པ་གི་སྐལ་པ་བཟང་པོ་དངོས་གནས། གོང་ས་མཆོག་ཁོང་གི་མདུན་དེ་ལ་འདུག་སེ་བྱས་ནས། ད་མཇལ་ཁ་འགྲོ་དུས་ཙམ་པ་ནས་ཨ་ནི་དཔེ་ཁོ་རང་ག་འདྲ་ཚོར་བ་དེ་ད་ལབ་ཐུབ་མི་འདུག་དངོས་གནས་ལ་ཡིན་རོ། དཔེ་འདི་ལས། ང་ལ་འདུག་སེ་བྱས་ནས་ད་པར་གསུམ་བཞི་རེ་ཅིག་ཡོད་རོ། གསུམ་དེ་ནས་གཅིག་དེ་ན་ངེད་ཀྱི་ང་རང་སེམས་ནང་ལ་སྨོན་ལམ་རྒྱབ་བསྡད་རྒྱུ། བླ་མའི་སྐུ་ཚེ་བརྟན་པར་ཤོག་ལབ་སེམས་གཏིང་ལ་ཁ་ནས་འདྲེ་ཤོག་ལབ་བསྡད་རྒྱུ་ཅིག་ག་འདུག་སེ་སྐུ་པར་ཅིག་གོང་ས་མཆོག་མཉམ་དུ་སྐུ་པར་ཅིག་ཡོད་རོ། ཨ་ནི་སེམས་གཏིང་ནང་ང་སྨོན་ལམ་དེ་རང་རྒྱག་ཡིན། བླ་མའི་སྐུ་ཚེ་བརྟན་པར་ཤོག་ཟེར་བ། དངོས་གནས་ཧ་ལས་ཡ་གི་ཅིག་ཚོར་བ་མ་འདྲ་ཅིག་སླེབས་སོང་། ད་དེ་ངེད་ཀྱིས་མང་པོ་ལབ་མ་དགོས་པ་བྱས་ར། ཚང་མས་ཧ་གོ་གི་ཡོད་རེད། དེང་སང་མང་ཆེ་ལ་ད་མཇལ་ཁ་རག་གི་ཡོད་ར། ང་ཚོ་ཅོ་ཅོ་བུ་མོ་ད་ལྟ་མཇལ་ཁ་དེ་ད་རིང་འདི་ལ་མོ་རང་གིས་དང་པོ་ནས་ལབ་སོང་། ཁ་སང་ང་ཚོ་པི་ལན་འདི་བཟོས་དུས་ནས། ང་མཇལ་ཁ་རག་ཚར་རེད། ང་དེ་བྱེད་ཀྱི་མེད་ལབ་སོང་། ག་ཡིན་ཟེར་ན། ཡང་རྒྱུ་དེ་འདྲ་བྱེད་ཀྱི་མེད། ཁོང་ལ་སྐུ་ལས་རེད་ལབ་སོང་ར། མོ་རང་ལོ་ཆུང་ཆུང་ལ་བབས་པའི་བསམ་བློ་ཨེ་འདྲ་ཅིག་འཁོར་དུས་ང་ཧང་སངས་སོང་། ད་ག་རང་རེད་ཤག་སྤྱིར་བཏང་གཞིས་ཆགས་ནས་ཡིན་ན། བི་ས་ལ་ཡིན། དེའི་སྐོར་ལས་ང་ཉི་མ་ཅིག་གཞུག་མ་བཤད་དེ་བཤད་ཡ་ཡིན་ར། གཞིས་ཆགས་ནས་ཡིན་ན་ཨ་ནི་གོང་ས་མཆོག་མཇལ་ཁ་ད་ལྟ་སྐབས་དེར་ཏོག་ཙམ་ཁག་པོ་འདྲ་བོ་ཞིག་འདུག་ངའི་ཅོ་ཅོ་ལ་ཏོག་ཙམ་མ་གཏོགས་མ་རག་འགྲོ་འདྲ་བོ་ཞིག་གང་ཕྱིན་ལབ་ན་ཁོང་ཚོས་ཀྱིས་འདི་ལབ་འདུག་ཨ། ད་ལྟ་མཇལ་ཁ་འདི་ཨ་ནི་གཞིས་ཆགས་ནས་ཡིན་ན་ད་ལོ་ད་ད་ལྟ་ཡོད་མ་རེད་ལབ་འདུག་ཟེར་བ། ཨ་ནི་ག་ཡིན་ཟེར་ན་གོང་ས་མཆོག་ཨ་ད་ཁ་སང་བཀྲ་ཤིས་ལྷུན་པོ་ལ་ཏོག་ཙམ་ཡུན་རིང་པོ་བཞུགས་རེད་བ། དེ་སྐབས་ལ་ད་མི་མང་པོ་ལ་མཇལ་ཁ་གནང་ཡོད་རེད། ཨ་ནི་ད་ཡོད་མ་རེད་ལབ་ཤག་ར། ཨ་ནི་ཡ་བྱེད་མ་བྱེད་ད་འདུག་སེ་བྱས་ཐབས་ཤེས་བྱས་ངའི་ཅོ་ཅོ་ལ་མི་སྒེར་མཇལ་ཁ་རག་མེད་ཙང་ཨ་ནི་ད་རེས་ཁོ་རང་མཇལ་ཁ་ཨེ་འདྲས་ཅིག་རག་སོང་། ཨ་ནི་འདི་ངའི་ཨ་ད་ཨ་ཞང་གལ་སྲིད་ངའི་བརྙན་ཐུང་གཟིགས་ཀྱི་ཡོད་ན་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། འདུག་སེ་བྱས་ཨ་ཞང་མི་སྒེར་འགྲོ་ནས་སྐད་ཆ་བཤད་བྱས་ཐབས་ཤེས་བྱས་ནས་རག་རྒྱུ་རེད། ཨ་ནི་ཡ། འོ་འདི་རེད་ཤག་སྐལ་པ་བཟང་ཤོས་ད་གུང་སེང་ནང་ནས་མི་ཚེ་ནང་ནས་ཡག་ཤོས་ཡག་ཤོས་འདྲ་བོ་ཅིག་ང་རང་འདི་བྱུང་སོང་། ང་ཚོ་ནང་མི་ཚང་མ་ལ་རོ། དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་འདི་བྱས་རོ། ད་གང་ཅི་དམིགས་ཡུལ་གུང་སེང་གི་དམིགས་ཡུལ་ལྟེ་བ་དེ་ང་རང་གང་ཅི་དམིགས་ཡུལ་དེ་ད་ག་རང་ཡིན་པ། རྡ་རམ་ས་ལར་འགྲོ་ཡས་བྱས། ཨ་ནི་གོང་ས་མཆོག་མཇལ་ཁ་རག་ཡས་དེ་འདུག་སེ་བྱས་ནས་བསམ་དོན་འགྲུབ་སོང་། དང་པོ་དེ་དེ་ཡིན་རོ། ད་གཉིས་པ་དེ་ངེད་ཀྱི་གལ་ཆེན་པོ་གཅིག་ག་རེ་ཞུ་ན་བསམ་སོང་ལབ་ན་ད་དེ། ང་ཚོའི་གི་མོ་ཊ་ཡོད་རོ། མོ་ཊ་བཏང་མཁན། ང་ཚོ་ཛུ་རིག་ནས་ལྡི་ལི་བར་དུ་ལ་གནམ་གྲུ་རོ། གནམ་གྲུ་ཨེར་ཨིན་ཌི་ཡ་འགྲོ་རོ། ཨ་ནི་ཨེར་ཨིན་ཌི་ཡ་ཐོག་ལ་ང་གཞུག་གུ་ལ་ཅིག་ཚིག་ཁ་ཤས་བཤད་ཀྱི་ཡིན་རོ། ང་ཚོ་ལྡི་ལི་ལ་མ་བསྡད་བྱས་རུམ་གླས་དེ་འདྲ་བྱས་ནས་མ་བསྡད་བྱས་ལྡི་ལི་གནམ་ཐང་སླེབས་པ་དང་ལམ་སང་གནམ་གྲུ་ནེག་སི་དེ་འགྲོ་བ་ལ་གནམ་གྲུ་གཅིག་དེ་འགྲོ་ཚར་ནས་རྗེས་ཟིན་གྱི་མི་འདུག་རོ། ཨ་ནི་ཧོ་ཊེལ་ལ་བསྡད་ཡ་དཔེ་ཉོབ་སོང་རོ། ཡ་ངའི་ཨ་ཅག་བུ་གིས་ལབ་སོང་། ད་ཨ་སོ་ཁྱེད་རང་ཚོ་ཨིན་ཌི་ཡ་མ་བྱེད། ཨ་ནི་ཁྱེད་རང་ཚོ་ལྡི་ལི་གནམ་ཐང་ནས་ཤར་རྒྱག་མོ་ཊ་ལེན་འགྲོ་ན་དེ་ཡག་པོ་ཡོད་རེད་ལབ་སོང་རོ། ཨ་ནི་ང་ལམ་སང་དེ་དཔེ་ ཨའི་ཌི་ཡ་འདི་དཔེ་མི་སྲིད་དགའ་པོ་བྱུང་། བསྟན་ཚེ་བརྟན་ཐུགས་རྗེ་ཆེ། ཨ་ནི་ང་ཚོ་མོ་ཊ་འདི་འདུག་སེ་བྱས་ནས་ངའི་སྤུན་ཀྱག་གིས་ཐབས་ཤེས་བྱེད་རྒྱུ་རེད། ད་མོ་ཊ་གལ་སྲིད་མཇུག་མ་ཁྱེད་རང་ཚོ་མོ་ཊ་བོད་པ་བྱས་མོ་ཊ་བཏང་མཁན་ཡག་པོ་བརྟན་པོ་ཅིག་བཙལ་གྱི་ཡོད་ན། ཨ་ནི་ངའི་ནམ་བར་ངས་འདུག་སེ་བྱས་ནས་ད་ལྟ་དེ་ལ་འདུག་སེ་བྱས་ནས་ལབ་བཞག་གི་ཡིན་རོ། ད་ལྟ་མོ་ཊ་བཏང་མཁན་གྱི་མིང་ལ་ལྷུན་གྲུབ་ལགས་རོ། ཁོང་ཚོའི་གི་དེའི་མིང་ལ་འདིར་བཞག Bodhi Travel Service ལ་འདུག་སེ་བྱས་ནས་མོ་ཊ་འདུག་རོ། ལྷུན་གྲུབ་ལགས་ཁོ་རང་རེད་ཤག་ང་ཚོ་སྐྱེལ་མཁན། ཁོ་རང་གི་ནམ་བར་རོ། 91ཡིན་པ་བྱས་རྒྱ་གར་ཁ་ཆེ། ཨ་ནི་9910170300འདུག་སེ་བྱས་ནས་ཨ་ནི་ལྷུན་གྲུབ་ལགས་ཁོ་རང་གི་ཊེ་ལི་ཕོན་ནམ་བར་རེད། དེ་ལ་འདུག་སེ་འབྲེལ་བ་བྱས་ན་ཁོང་གིས་ལམ་སང་ལན་རྒྱག་གི་འདུག་ཞུ་ཡ་ཡིན། མོ་ཊ་ཡི་དཔེ་མོ་ཊ་གསར་པ་རེད་ཤག་ར། བདེ་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་ཉམས་མྱོང་མང་པོ་འདུག་ཁོང་ལ་ར། མོ་ཊ་བཏང་ལོ་མང་པོ་མོ་ཊ་བཏང་རྒྱུ་དེ་འདྲ་རེད་ཤག་དེ་སི་ལོ་བདེ་པོ་ར་ཞིག་འདུག་ཨ། ཡང་གཞན་ཕྱིས་སུ་སྐད་ཆ་མང་པོ་གོ་ར་ཤེས་ཀྱི་འདུག་ཨ། ཨ་ནི་འདི་ག་ནི་བོད་པ་ཡིན་ན་བློ་བདེ་འདུག་ཨ་ང་རང་ཚོ། ཡ་ད་དང་པོ་པོ་ཡིན་ཊི་ཡག་པོ་གསུམ་འདི་དང་པོ་འདི་ཡིན་ར། ད་དུང་ཡག་པོ་དེ་འདྲ་མང་པོ་ལབ་ཡ་ཡོད་ར། བི་ཌིའོ་འདི་ཐོན་དུས་སོགས་ར། ད་ས་ཆ་ཕི་ནིཤ་བཞག་ནས་ད་དུང་ཏིས་ཕར་འགྲོ་ཡ་ཡིན་ད། ཕ་གི་བ་དེ་རླུང་པོ་ཡོད་རྒྱག་གི་འདུག་གྲང་བྱུང་། གོམ་པ་ཏིས་རྒྱབ་ཕར་དེ་གི་སྒང་དེ་བསྡད་ས་ཆ་རུ་འདི་འགྲོ་ཡ་ཡིན་ད། འདི་གཅིག་རེད། ཨ་ནི་གཅིག་དེ་གསུམ་པ་དེ་ང་ཚོ་ལ་དྭགས་ལ་ཡག་པོ་ཞེ་དྲག་བྱུང་སོང་། ད་ཁྱེད་རང་ཚོ་བརྙན་ཐུང་ནང་གཟིགས་ཡོད་རེད་ར། ཨ་ནི་ཞེ་དྲག་ལབ་མ་དགོས་པ་བྱས། ད་མང་ཆེ་ཡག་པོ་རང་བྱུང་སོང་། ཐིག་སེ་དགོན་པ་ལ་འདུག་སེ་ཕྱིན་མཇལ་ཁ་འགྲོ་དུས་མ་འགྲོ་སྔོན་ནས་འདི་ཞུ་དགོས་འདུག་པར་མིཊ། པར་མིཊ་དེ་ག་འདྲ་ཞུས་རེད་ལབ་ན། ང་ཚོ་སོ་སོ་འགྲོ་ནས་ཞུ་ག་འགྲོ་ཡོད་མ་རེད། གང་ཡིན་ཟེར་ན་ང་ཚོའི་གི་ཁང་བདག་ཡོད་རེད་བ། ད་ལ་དྭགས་ཀྱི་ངེད་ཀྱི་བརྙན་ཐུང་ཡོད་རེད་བ། ཁང་པ་བསྡད་ས་དེའི་གི་སྦྱིན་བདག་གིས་ཁོ་རང་ཚོའི་གི་འདུག་སེ་ཕྱིན་ཚང་མ་ཁོ་ཚོས་བྱེད་ཀྱི་འདུག་པཱ་སི་པོར་ཊི་ཁོ་ཚོའི་ལག་པ་ལ་སྤྲད། ཨ་ནི་ཁོ་ཚོའི་གི་ཁྱི་ཁོམ་ཤོར་འདྲ་པོ་རྐྱང་གཅིག་མང་པོ་རྙོག་དྲ་དེ་ཚ་བོ་འདྲ་པོ་ཅིག་མེད་འགྲོ་བསམ་བསམ་འདྲ་པོ་ཞིག་འདུག་དེ་ཡུན་རིང་པོ་འདྲ་པོ་ཞིག་འགོར་སོང་ར། ཁོ་རང་ཚོས་དེ་ཁྱི་དགོང་དག་མ་ཞིག་རག་མ་སོང་། དེ་ནས་ང་ཚོ་གནམ་གྲུ་ཚུགས་ཡོང་དུས་དཀའ་ངལ་ག་རེ་འཕྲད་སོང་ལབ་ན། ཏོག་ཙམ་མ་གཏོགས་ང་ཚོ་ཕ་གིར་བཞག་ལས་འགྲོ་བྱས་སོང་ར། ང་ཚོ་ཆུ་ཚོད་གནམ་གྲུ་དེ་ཉིན་གུང་རྒྱབ་ཆུ་ཚོད་2པ་ལ་ཕ་ལའི་ཊི་རེད་ར། ཨ་ནི་ཆུ་ཚོད་དང་པོ་ལ་བོར་ཌིང་ར། ད་ཆུ་ཚོད་10པ་ཡོད་ཟེར་ན་ང་ཚོ་གནམ་ཐང་སླེབས་སོང་། གནམ་ཐང་སླེབས་དུས་ངའི་ཁྱོ་ག་ཏོག་ཙམ་བྲེལ་ལངས་ཤག་ད་ཆུ་ཚོད་3སྔོན་ལ་ཕ་གིར་སླེབས་དགོས་རེད། རྟག་པར་ལབ་ཀྱི་རེད། ག་དུས་ཡིན་ནའི་ཆུ་ཚོད་3སྔོན་ལ་འགྲོ་དགོས་རེད་ལབ་ཀྱི་འདུག་སྒམ་བཀྱག་བྱས་ཏོག་ཙམ་འགོར་གྱི་རེད། ཨ་ནི་ཕ་གིར་འདུག་སེ་སླེབས་ནས་ཡར་འཛུལ་དུས་ནས་བོར་ཌིང་ཀཱཌ་དེ་པཱ་སི་པོར་ཊི་གནམ་གྲུ་ཊི་ཀེ་ཊི་སྟོན་བྱེད་དགོས་ཡོད་པ་རྒྱ་གར་ལ། དེ་བལྟས་ནས་ཡར་འདུག་སེ་ཡོད་པ་དང་བོར་ཌི་ཡོད་པ་ཨིན་ཕོར་མེ་ཤིན་གནམ་གྲུ་གི། ཨ་ནི་གཞུག་གུ་ལ་ད་ལྟ་ཐོན་མི་འདུག་ལབ་སོང་ར། ཨ་ནི་ཨོ་ཁེ་ཏོག་ཙམ་ཏོག་ཙམ་དེ་འོ་ལ་ཡི་རྐུབ་བཀྱག་མང་པོ་འདུག་དེ་དེ་ཡིན་པ། ཆུ་ཚོད་ཕྱེད་ཀ་ཙམ་འགྲོ་སོང་། ཡང་པར་གཅིག་ལྟ་ག་འགྲོ་སོང་། ཡང་གཅིག་ལྟ་ག་འགྲོ་སོང་། ད་དུང་ཐོན་མི་འདུག་ཟེར། ད་དེ་དཔེ་ཁྱད་མཚར་པོ་རེད། ག་འདྲ་ཡིན་ན་ལས། ང་ནི་མི་ད་དུང་ང་རང་ཁ་འདོན་འདྲ་པོ་བྱས་ཏེ་ཕོན་ནང་ལྟ་བསྡད་བསྡད་ཡིན་པ། དེ་ནས་གཞུག་གུ་ལ་འདི་བྱས། ཤོག་ང་གཉིས་འདི་ཡིན་གྱི་མ་རེད། གཅིག་ལངས་ནས་འགྲོ་ལ་ཡིན་ར། ཡ་མི་ཞིག་ལྟ་ག་ལ། ཕར་ཞིག་འགྲོ་ར་འདུག་སེ་ལྟ་ར། Air India ལ་ཆ་སྒམ་རྒྱག་ས་བརྗོད་པ་ཅེག་ཨིན་འདི། Air India International བྲིས་ཤག Oh my God དེ་ལངས་དགོས་འདུག་ཨ། ང་ད་ཧང་སངས་སོང་། ལན་དེ་འདྲ་རིང་པོ་འདུག་ལན་དེ་འདྲ་རིང་པོ་འདུག་ད་ལྟ་ད་རིང་ད་སྒྲུང་བཤད་སོང་བསམ་སོང་ར། ཨ་ནི་ལས་ཀ་ག་ལེ་ཁོང་ཚོའི་ལས་ཀ་ཡིད་མ་ཆེས་ག་ལེ་འདུག་ར། མི་གཅིག་ནང་མི་གཅིག་འདྲ་བོ་དེ་འདྲའི་ད་མི་ཁ་ཤས་ད་བཞི་ལྔ་དྲུག་དེ་འདྲ་འདུག་ཁ་ཤས་གཉིས། ཁ་ཤས་གཅིག་དེ་འདྲའི་ག་ལེ་ལས་ཀ་བྱེད་མཁན། གང་ཞིག་གང་རྙོག་དྲ་ར་ཤེས་ཀྱི་ཡོད་ན་པཱ་སི་པོར་ཊི་འདྲ་བོ་སྟོན། གཅིག་སྐྱེ་དམན་གཅིག་ད་ཀི་ལོ་བེད་མང་དྲགས་ཤག་ར། ཡ་མོ་རང་མི་གཅིག་ལ་དངོས་གནས་ཅ་ལག་ཡོད་ཡོད་མང་པོ་འདུག་ཨ་ནི་མོ་པེ་ཤ་སྤྲད་དགོས་རེད་ལ། པེ་ཤ་སྤྲད་ཡ་དེ་ཀཱཌ་གང་བྱས་ན་གཅིག་འགྲོ་གི་མེད་ན་མོ་ལ་མང་པོ་ཁར་འདས་སོང་། ཨ་ནི་ང་ཚོ་འདི་སྔོན་ནས་ད་ལྟ་བོད་པ་གཅིག་གཉིས་ཤིག་མཐོང་སོང་། ཁོང་ཚོ་ད་ལན་རྩེ་ཏོ་ཡིན་ནའི་འདུག་ཁོང་ཚོ་ཚ་སོང་བ། དེ་གཉིས་ཡང་བ་དེ་ལ་བོད་པ་གཅིག་འདུག་ཨ་ནི་ཡང་ད་ད་རིང་ང་ཚོ་ནི་དེ་ལ་བ་དེ་ལ་ཏེས་ག་ཅན་དེ་ཡིན་མཐོང་མ་བཅུག་ལན་པ་ཨ་ཟེར་བ། དེ་ཕྱི་ལོགས་རང་གི་བོར་ཌི་འབྱོར་དེ་ལ་བྲིས་འདུག་བ་ཟེར། འོ་ཙི་ང་ནི་མཐོང་ན་མཐོང་མ་སོང་ལས། ག་ཞིག་ད་ང་ཚོ་Air India International ལ་ལྟ་བསྡད་མེད་ད། Air India Delhi to Zurich གི་ཨིན་ཕོར་མེ་ཤིན་དེ་ལ་ལྟ་བསྡད་ཀྱི་རེད་བ། ཅི་བསྟན་མི་འདུག་ཡ། འོ་འདི་ཁྱེད་རང་ཚོ་ནི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་འདུག་ད་གལ་སྲིད་དམིགས་བསལ་གྱི་ད་ང་ཚོ་འདྲ་པོ་དེ་འདྲའི་ད་ཡོད་སྲིད་ཀྱི་ར། དངོས་གནས་ལ་ཡོད་ར། ཁ་ཤས་ནི་མི་སྤྱང་པོ་བྱས་ལམ་སང་ཁོ་རང་ཉན་མཁན་དེ་འདྲ་ཡོད་རེད། ང་ཚོ་ཏེས་འགོར་སོང་ར། ད་ལྟ་བར་དུ་ནི་མང་ཆེ་ཡར་འདུག་སེ་ཡོད་པ་དང་བོར་ཌི་ནང་རྟག་པར་སོ་སོ་གནམ་གྲུ་ག་བ་ནས་འགྲོ་གས། ཛུ་རིག་ཏུ་ལྡི་ལི་འགྲོ་གས། ཛུ་རིག་ཏུ་སྦེང་ལོར་འགྲོ་གས། ཨ་བུ་དྷ་བི་ལ་ནི་ཁོ་ལོགས་ཀ་ལོགས་ཀ་བསྟན་གྱི་འདུག་ཁ་སང་སྒམ་རྒྱག་ས་ལོགས་ཀ་འདུག་ད་རིང་འདི་ཨིན་ཊར་ནེ་ཤ་ནལ་ལ་ཏག་ཏག་གང་འདུག་འོ་ཡ། ད་ ད་ལྟ་དཔེ་བསགས་སོང་ཟེར་བ། ང་ཚོ་ཅ་ལག་ད་ར་མང་དྲགས་ཡ་ཁོ་ར་ཅེས་མེད། ཅ་ལག་ཏག་ཏག་འདྲ་པོ་ཞིག་ཡོད། ད་དུང་ངས་སྒམ་བྲོས་ཡ་དེ་ནང་ཧ་ལམ་སྟོང་པ་འདྲ་པོ་བཞག་ཡིན། གང་ཕྱིར་ལབ་ན་ང་དེ་གནམ་ཐང་ལ་བེད་གཉེར་ལེགས་རེད། ཨ་ནི་ང་ཚོ་ང་དེ་ཤོ་པིང་བྱེད་དགོས་བསམ་སོང་བ། དེ་འདྲའི་རྒྱ་གར་རྔན་པ་ཟ་ཡ་ད་ལྟ་ག་རེ་ཡིན་ནའི་རེད། ད་སྒམ་སྟོང་པ་བཞག་ཡིན་རོ། གོ་བ་ཡོད་རེད། ཤོ་པིང་བྱེད་ད་རོ། འོ་འདི་བྱས་ནས་ཡིན་གཅིག་མིན་གཅིག་ཡག་པོ་བྱས་ནས་གཟིགས་དགོས་འདུག་ཞུ་ཡ་ཡིན། ཕ་གིའི་བོར་ཌི་དེ་རང་ལྟ་བསྡད་ཡ་མ་ཤག་ལམ་སང་མི་གཅིག་ལ་སྐད་ཆ་དྲིས་ན་བེ་སི་ཊི་རེད་ཤག་དངོས་འབྲེལ་བྱས་ནས་དཀའ་ངལ་གཅིག་སྤྲད་སོང་། ཨ་ནི་ཕ་གིའི་ཤོ་པིང་ད་ཡོད་མ་ད་གང་བྱས་ཕ་གིར་འདུག་བོར་ཌིང་དེ་རྩ་དེ་སླེབས་དུས་སྐད་རྒྱག་གི་འདུག Last call འགྲོ་ལ་ཆེན་འགྲོ་ཡང་། ཨ་ནི་དངངས་སྐྲག་ཡ་ཡོད་སྐད་ས་འགྲོ་ར། ཕ་གི་ནང་སླེབས་དུས་ནས་ཆུ་ཚོད་1་གནམ་གྲུ་བོ་ལ་བཅུག་ཤག་གང་ཡིན་ན་གཅིག་བྱས་ནས་པ་སེ་ཇེར་དེ་འདྲའི་ཁ་ཤས་ལ་པེ་སེན་ཇར་དེ་འདྲའི་སྒུག་བསྡད་ཡོད་རེད། གཅིག་ལབ་སོང་ར། ཨ་ནི་གང་ཅི་ཆུ་ཚོད་1་སེ་འདྲ་རེད་ཤག་ད་གང་ཅི་ཡག་པོ་ལྟ་དགོས་འདུག་ཞུ་ཡ་ཡིན། ཨེར་ཨིན་ཌི་ཡ་དེ་ཁག་པོ་འདྲ་བྱུང་སོང་། ཨ་ནི་ད་དཀའ་ངལ་གཅིག་ནམ་རྒྱུན་དང་མ་འདྲ་དཀའ་ངལ་གཅིག་ག་རེ་འཕྲད་རེད་ལབ་ན། ད་སྐར་མ་ག་ཚོད་འགྲོ་ཡིན་ན་གང་ཞིག་གཅིག་མི་ཤི་ལྟ་དགོས་ར། ཨེ་ཌིཊ་ཞེ་དྲག་བྱེད་ཡ་དུས་ཚོད་མི་འདུག་ཡང་། ད་ང་ཚོ་ཁང་པ་ད་ལྟ་རྡ་རམ་ས་ལ་བྱས་ལ་དྭགས་ཁང་པ་དེ་ངའི་ཁྱོ་ག་ལྟ་རེད། ཨོན་ལའིན་ར། ཁང་པ་གཉིས་ཀ་དཔེ་མི་སྲིད་ཡག་པོ་བྱུང་སོང་། ཡག་པོ་འདུག་ད་ག་ནང་བཞིན་གྱི་ར། སྐྱིད་པོ་བྱུང་སོང་། གཙང་མ་དཔེ་ཡག་པོ་འདུག་ཨ་ནི་ད་ལྟ་ལྡི་ལི་གི་ཁང་པ་དེ་ངའི་སྤུན་ཀྱག་བུ་མོ་གིས་ལྟ་ཡ་ཁེལ། ད་མོས་ལྟ་ཡ་ཕྱིར། ངའི་ཁྱོ་ག་གིས་དེ་ཉིན་ང་ལ་མང་པོ་བྲེལ་བ་བསྐུལ་སོང་། ད་ཁང་པ་ལྟ་ཚར་རེད་ལབ་སོང་། ངས་དབང་འདུས་ཁོ་ཅིག་བྲེལ་བ་མ་བྱེད། ད་ལྡི་ལི་ལ་སི་ཛན་མ་རེད། ཁང་པ་རག་གི་རེད། སྣང་དག་ཡོད་མ་རེད་ལབ་ཡིན་ར། ཨ་ནི་ངའི་གྲོགས་མོ་གིས་ད་ལབ་སོང་། ཁྱེད་རང་ཁང་པ་དགོས་ན་ངས་ལྟ་དགོས་ལབ་ཡ་ལབ་སོང་། ངས་ད་མ་རེད། ཁང་པ་འགྲིག་གི་རེད། ངའི་སྤུན་ཀྱག་བུ་མོ་ལྟ་གི་རེད་ལབ་ཡིན་ར། ཨ་ནི་ཡ་བྱེད་མ་བྱེད་ད་སྒྲུང་དེ་ཐུང་ཐུང་བཟོ་དགོས་ར། ཁང་པ་འདི་གང་བྱེད་རེད་ལབ་ན། ད་ཁང་པ་འདི་གི་ཟ་ཁང་འདི་མིང་ལབ་ཀྱི་མེད། གང་བྱེད་ན་ང་ད་མིང་དེ་ཏག་ཏག་དྲན་གྱི་མི་འདུག་ར། མིང་དེ་མ་འདྲ་འདྲ་ཞིག་འདུག་ཨ་ནི་ཡང་ང་ཚོ་བོད་པའི་གི་དཔོན་རྒྱག་མཁན་འདྲ་པོ་འདུག་ཨ། མིང་འདི་མ་ལབ་བྱེད་ར། སྤུན་ཀྱག་བུ་མོ་གིས་ཕ་གིར་ང་ཚོ་རྡ་རམ་ས་ལ་ཡོད་དུས་མོས་ཁ་པར་བཏང་ཤག་ངའི་ཁྱོ་ག་ལབ་སོང་། ད་ཁང་པ་ག་རེ་བྱེད་རེད་རེད་ཟེར། ཁང་པ་འདྲེ་རེད་ལབ་དུས་ཨོ་ཁེ་ཁང་པ་ལྟ་སོང་། འདི་མང་པོ་ལྟ་སོང་། ཨ་ནི་ངེད་ཀྱིས་ད་ལྡི་ལི་ཁང་པ་གཅིག་ད་རག་འགྲོ་གི་རེད། དེ་ནས་མ་རག་ན་ང་ཚོ་སྔོན་མ་ང་ཚོ་བསྡད་དེར་ཨ་མ་ཧོ་ཊེལ་ལ་བསྡད་དགོས་ལབ་ཡིན་ར། ཨ་མ་རབ་གསལ་ཧོ་ཊེལ་རེད། འོ་དེ་འདྲ་ཅིག་ལ་བསྡད་དགོས་ལབ་ཡིན་པ། ངའི་ཁྱོ་ག་བྱས་ཁོང་ཚོ་སྤུན་ཀྱག་བུ་མོ་ཁོང་ཚོ་ད་དེ་འདྲ་ཕར་ནིའུ་ལྡི་ལི་དེ་འདྲ་འདུག་ཨ། ད་དེ་འདྲའི་ཨེར་བི་ཨེན་བི་དེ་འདྲ་བསྡད་མཁན་ནོ་ཤག་ད་ངེད་ཀྱིས་ཡ་བྱེད་མེད། གང་བྱེད་ལབ་ན་ཁང་པ་གཞན་དག་གཉིས་དེ་ཁྱོ་ག་བདམས་རྒྱུ་ར། ལྡི་ལི་ཁང་པ་དེ་ང་ལྟ་གི་ཡིན། ང་ཚོ་ཨེམ་ཊི་རང་ལ་བསྡད་དགོས་ཡོད་ལབ་ཡིན། གང་བྱེད་ལབ་ན་ང་ཚོ་བོད་པ་བྱས་ཨ་ནི་ཡང་འདུག་སེ་བྱས་ནས་བོད་པའི་མཉམ་དུ་དཔེ་བོད་པ་མཐོང་ན་སྐྱིད་པོ་རེད་ཤག་འདུག་ཨ་ཡ། ཨ་ནི་འགྲོ་ས་དེ་དེ་རང་པ་ར་དེ་ལ་ག་ལི་དེ་ལ་འགྲོ་དགོས་ཤག་ཅིག་སྐྱིད་པོ་རེད་ཤག་འདུག་ར། ཨ་ནི་འོ་ཁང་པ་འདི་ད་མོས་ཀྱིས་རྡ་རམ་ས་ལ་ནས་ཁ་པར་བཏང་སོང་། ཁང་པ་འདི་ལ། ཨ་ནི་མིང་ལབ་ཚང་མ་བྱེད་ད་ཨོ་ཁེ་འགྲིག་རེད་ལབ་ད། ད་སང་ཉིན་ང་ཚོ་ལ་དྭགས་ནས་ཕར་ལྡི་ལི་ཐོན་དགོས་ར། གནམ་གྲུ་ར། ཨ་ནི་མ་ཐོན་སྔོན་ནས་ངའི་ཁྱོ་ག་གིས་ལབ་སོང་། དེ་སྤུན་ཀྱག་བུ་མོ་ལ་ད་ཁང་པ་དེ་གཏན་འཇགས་བྱས་ནས་ཁ་པར་ཞིག་བཏང་ད་ལབ་སོང་ར། ཁ་པར་བཏང་ར། ཨ་ག་རེ་ལབ་སོང་ར། ཁྱོད་ཚོ་ཁང་པ་ཡོད་མ་རེད་ལབ་སོང་། ང་ཚོ་འདི་དཀའ་ངལ་འཕྲད་རེད། ཁང་པ་ཡོད་མ་རེད་ལབ་སོང་ར། ཨ་ནི་ང་ཚོ་ཚང་མ་ད་དངངས་སྐྲག་སྐྱེ་གི་ར། འོ་ཡ་ད་གང་བྱེད་ག་གང་བྱེད་ག་ཨ་ནི་ཁོང་ཚོ་ཁང་པ་མང་པོ་ལྟ་སོང་། ཨ་ནི་ག་ས་ག་ལ་ད་སྐད་ཆ་དྲིས་རེད། ང་ཚོ་མིང་དེ་འདྲ་མང་པོ་ད་ལྟ་ད་གང་བྱེད་ལྡི་ལི་ལ་ཁང་པ་དཔེ་མང་པོ་འདུག་ཨ། མང་ཆེ་ལ་ཁ་པར་བཏང་དུས་ཁང་པ་ཡོད་མ་རེད། ཁང་པ་ཡོད་མ་རེད། འདི་རྐྱང་རྐྱང་ཕུལ་རེད། ལཱ་སི་ཊི་ཨོབ་ཤན་འདི་རྡ་ས་ཧའུ་སི་ལ་ཁང་པ་འདུག་ལབ་ཟེར་ནས་ང་ཚོ་སྒོ་ལ་ཡི་ཏག་ཏག་དེ་ལྟར་རག་མ་སོང་ར། ཨ་ནི་ད་ག་རེ་ཡོད་པ་དེ་ལས་བཞག་དགོས་ལབ་ལས། ཨ་ནི་ནེག་སི་ཊི་ཌེ་ལ་ཡང་ཁང་པ་གཞན་དག་སྟོང་པ་ཐོན་ན་རག་གི་རེད་ལབ་སོང་ཨ། དངོས་འབྲེལ་འདྲ་པོ་བྱས་ནས་ཁང་པའི་དཀའ་ངལ་ཅིག་འཕྲད་སོང་། གཞན་དེ་མ་གཏོགས་ཚང་མ་བསྡོམས་ན་ར་ད་ཏིས་ཏིས་ཡར་མར་འགྲོ་དུས་ཡོང་གི་ར། བརྒྱ་ཆ་90་ལྷག་ཙམ་འདྲ་པོ་ཅིག་ད་ཚང་མ་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་ཨ་ད་དེ་གནམ་གྲུའི་གི་དེ་ད་དེ་ཚོ་ངེད་ཀྱི་ཡང་སོ་སོ་ལ་ཉམས་མྱོང་དེ་བྱུང་དུས་ཨ་ངས་ཕན་ཐོགས་བྱུང་ན་བསམ་ངས་ད་རིང་འདི་ཞུས་པ་ཡིན། འོ་ཡ་ཨ་ནི་འདི་འདྲ་འདྲ་པོ་ཅིག་ཡིན་འདུག་ཨ་ནི་ཡང་འདི་ང་རང་རང་གི་སེམས་ནང་གི་ད་སོ་སོ་ལ་བྱུང་དུས་དེ་བཤད་པ་ཡིན། ཨ་ནི་ཕན་ཐོགས་བྱུང་བའི་རེ་བ་ཡོད། ཨ་ནི་ངས་འདི་བྱས་ནས་བརྙན་ཐུང་འདི་བཟོ་གི་ཡོད། ཨ་ནི་སུད་སི་གི་ད་ལྟ་གནམ་གཤིས་དེ་དེ་འདྲ་རེད་ཤག་སྤྱི་ཟླ་4་པ་གནམ་གཤིས་དེ་ཁོ་རང་གང་འདོད་པ་ཡོད་པ་བྱེད་ཀྱི་རེད་ད། ཆར་པ་རྒྱག་གི་རེད། ཉི་མ་བསྟན་གྱི་རེད། ཚང་མ་བྱེད་ཀྱི་རེད། མིག་སི་རེད། དེ་འདྲ་ཡོད་ད་བིའུ་ཤ་ཚ་བོ། ང་ཚོ་ད་ལྟ་དེ་རྡ་རམ་ས་ལ་ཧ་ལས་སྐྱིད་པོ་བྱུང་སོང་། ལ་དྭགས་དཔེ་སྐྱིད་པོ་བྱུང་སོང་། ལ་དྭགས་ལ་ཉི་མ་ཏོག་ཙམ་ཉུང་དྲགས་སོང་ར། གང་ཡིན་ཟེར་ན་དང་པོ་ངའི་ཁྱོ་གས་ལབ་སོང་། ལ་དྭགས་ལ་མའི་ནས་དཀོན་མཆོག་མང་པོ་ཅིག་བསྟན་གྱི་འདུག་མང་པོ་ཅིག་ལབ་སོང་ར། གྲང་མོ་ཞེ་པོ་འབྱོར་ལབ་སོང་། ཨ་ནི་ང་ཚོ་ཞེད་སོང་ཨ། དེ་ཕྱིར་ཉི་མ་ལ་དྭགས་ལ་ཉུང་ང་སོང་། ལྡི་ལི་ལ་ཉི་མ་ ཏེས་མང་ང་བསྡད་སྲོལ་རེད། ད་ལྟ་ལབ་དུས་ཏེ་ཏེས་ནོར་ཤག་ད་ཡིན་ནའི་གང་མི་འདུག་ཡག་པོ་བྱུང་སོང་བསམ་གི་འདུག་ར། སྐྱིད་པོ་བྱུང་སོང་། ཚང་མ་ན་ཚ་མེད་པ་བྱས། བསམ་དོན་འགྲུབ་སོང་ཟེར་བ། སོ་སོའི་དམིགས་ཡུལ་དེ་ནི་གལ་ཆེ་ཤོས་དེ་གོང་ས་མཆོག་མཇལ་ཡ་དེ་ཡིན། དེ་ནི་འགྲུབ་སོང་། ཨ་ནི་ལ་དྭགས་ངའི་ཁྱོ་ག་འགྲོ་འདོད་ལངས་རེད། མཉམ་དུ་འགྲོ་རེད། ཨ་ནི་ལྡི་ལི་ལ་ནི་འདུག་སེ་རེད། ད་མཇུག་མ་ལྡི་ལི་ལ་མ་བསྡད་ནས་འགྲིག་ཤག་རྒྱ་ཚུར་ལོག་ན་འགྲིག་ཤག་བསམ་བསམ་འདྲ་པོ་ཞིག་འདུག་ར། ཡ་ཨ་ནི་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ནི་ཁྱེད་རང་ཚོ་གིས་ངའི་བརྙན་ཐུང་དཔེ་མང་པོ་གཟིགས་ཤག་དངོས་གནས་ཧ་ལས་པ་རྒྱབ་སྐྱོར་ཡག་པོ་གནང་ཤག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ཨ་ནི་ཚེ་རིང་ལོ་བརྒྱ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངས་གཅིག་ཞུ་ཡ་བརྗེད་ཤག་ད་ལྟ་ང་ཚོ་སྒམ་ཧེན་ཌི་ལ་གེ་ཇི་ཞིག་ཡོད་པ་འོན་ཏེ། ཉི་མ་ལ་གེ་བ་དེ། ང་ཚོ་འདི་ནང་རྒྱང་གོ་ཨ་ཇི་གོ་ཅེ་པར་འདི་བུ་བླུག་ལ་ནི་རྒྱ་ཡོད་རྒྱང་ག་བྱེད་ཀྱི་ཡོད་པ། དེ་བྱས་མི་འདུག་ད་ཨེར་ཨིན་ཌི་ཡ་ཡིན་ན། དེ་སྔོན་ལ་ང་གནམ་གྲུ་གཞན་དག་གང་འགྲོ་ནས་ཨེ་འདྲ་དཀའ་ངལ་འཕྲད་མ་སོང་ར། ད་རིང་འདི་ཁོང་ཚོས་ཀྱིས་ང་ཚོ་ལ་དེ་སྒམ་ཚང་མ་བཀྱག་བཅུག་སོང་། མི་གཞན་དག་ལ་ཨེ་འདྲ་རེད་ཤག་སྒམ་ཚང་མ་བཀྱག་གང་ཞིག་ཁོ་རང་སོ་སོ་ཅིག་སྣང་བ་འགྲོ་མ་འགྲོ་ཡིན་ནའང་ཧ་གོ་མེད་ད། མི་ཚང་མ་ལ་ཅིག་རྙོག་དྲ་རབ་བཤད་བསྡད་འདུག་ར། ང་ཚོ་ཚོ་བསམ་ནས་ད་གིན་ཞུས་པ་འདྲ་བོ་རེད། ཅ་ལག་ཐེ་བའི་ཁྱི་མེད། དང་པོ་ནས་ཏག་ཏག་འདི་ང་ཚོ་ཀི་ལོ་བཀྱག་ཡ་དེ་དེ་ནི་མ་ཨ་མ་ང་ཚོ་ལ་ཁྱོད་ཚོ་ཉར་བསྡད་ལ་སུ་མ་ཁྱེར་འགྲོ་ཡིན་པ་དེ་མཉམ་དུ་ཀི་ལོ་བཀྱག་ཨ་འདྲ་འགྲོ་ཕྱིན་ཡིན། ད་དུང་གྲུ་ཡ་ནང་སྟོང་པ་འགྲོ་བཞག་ཡིན་པ་ཅ་ལག་ཉོ་དགོས་བསམ་ནས། གྲུ་ཡ་ད་ཚང་མ་བཀྱག་གི་འདུག་ཞུ་ཡ་ཡིན། ཨ་ཡང་ང་ཚོ་སྤྱང་ལྟོགས་ཁ་པོ་བྱས་ནས་རྒྱང་བྱས་འདྲ་བྱས་ན་དོན་དག་མེད་ས་ལ། རྙོག་དྲ་ཐེབས་པས་རོ། ཨ་ནི་ཁོང་ཚོའི་པེ་ཤག་ཁྱེར་སོང་ནས་པེ་ཤག་ཙག་སྤྲད་ཡིན་ན་ད་གང་ལྟ་མི་འདུག་ཨ། ང་ཚོ་མཚམས་མཚམས་ཅ་ལག་མི་ཤི་ད་ར་ཨོ་ཧོ་ཅ་ལག་འདི་ལ་ལྟ་ན་ད་པེ་ཤག་འདི་འདྲ་མང་པོ་སྤྲད་ཆོག་ཆོག་མི་འདུག་བསམ་ཡས་བྱོས་ཨ། འདྲ་འདྲ་པོ་རེད་ཤག་ལགས་སོ། ང་སྐད་ཆ་མང་པོ་ཆགས་སོང་། ཨ་མ་ཀོ་ཤུ་འདི་ཞིམ་པོ། ཨོ་ཁེ། ཨ་ནི་ད་རིང་ད་རང་ཚོ་བཞག་གི་ཡིན། རིང་པོ་ཞེ་པོ་ཆགས་ཡ་རེད་ཤག་ཨ་རོ། ག་བ་ལྟ་ནས་མེ་ཏོག་